ལགས་སོ། ལྷན་རྒྱས་ཚང་མ་ལ་ཅིག་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་རྒན་ལགས་ཉན་ཏེ་ཞོགས་ཀས་ཞོགས་ཀས་ནས་སྒོམ་ཁང་ཅིག་ལེན་ཡོད་ར། ནི་གཅིག་ད་དང་པོ་ད་ཚེས་པ་15་ཉིན་མོ་དེ་ང་ཚོ་ཡ་མ་སྙིང་རྗེ་འགྲོ་ཡ་ར་མ་སོ་ར་དེ། ཁག་པོ། ཨོ་ཡ་ཡ་དཀའ་ལས་ཁག་པོ་ཆགས་སོང་། ད་འོང་ད་ཡ་ཡ་འདི་ཆགས་སོང་། ལས་ཀ་ཡ་མང་པོ་ཐོན་སོང་ཡ། ནི་འོང་དེ་གི་ད་དེ་རིང་དེ་མགོན་ཁང་ཅིག་ལས་མཉམ་དུ་ད་དེ་རིང་དགོང་དག་ཡང་འདྲེ་རུ་ནི་གཅིག་ལ་འདྲེ་རེད་ཅེས་འོང་དེ་གི་ད་ནི་དེ་ལ་ཅིག་ལེན་པ་ནི་ལྷ་ཆོས་སྐྱོང་སྲུང་མ་ལ་ནི་ཅིག་མཇལ་ཁ་ཅིག་ལེན་ཡིན་ར། ནི་དགོན་པ་སྨོན་ལམ་ཅིག་བརྒྱབ། འོང་དེ་རིང་བྱས་ཡིན། ཨ་ནི་རྣམ་པ་ཚོ་ཏིང་ཏིང་བྱེད་དགོས་ར་དེ། དང་པོ་ཚེས་པ་15་ལ་ཡོད་ཡ། ང་ཚོའི་དགོན་པ་མཇལ་ཁ་འགྲོ་ཡ་མ་ར་ནས་ཤ་ཡག་ཁྲལ་སྤང་ཡིན་ད་ལོ། ནམ་རྒྱུན་ང་ཚོ་ཡ་ཚེས་པ་15་དང་འདྲ་མི་འདྲ་ཟ་གོ་ར་ད། དང་པོ་ད་ང་ཚོ་ཞུ་མཁན་ཁོ་ར་བསམ་སོང་། ཤ་ད་ཟ་ཡ་མེད། ད་རིང་ད་ང་གནོད་བྱེད་སྐྱེལ་མེད། ལས་ཀ་བྱེད་མཁན་ཚོ་བཀའ་བཀྱོན་བཏང་ཡ་མེད་ནི་བསམ་སོང་ད། རླུང་མང་ཟེར་ད་འདི་ཡ་ཡིན་ནི་གོ་མེ་རེ་ཤ་ཡ་ཚེས་པ་15་ར་ཤ་ཞིང་། ཨོ་ཁེ། ད་དེ་ད་ན་མགོན་ཁང་། མགོན་ཁང་ལ་སླེབས་ཡོད། ཅིམ་ཏོ་ཁོ་བར་ད་དེ་མགོན་ཁང་ས་ཆ་འདི་ད། དཔེ་ད་འདི་ལ་ལུས་ར་ཡ། སེམས་པ་ལ་ལྷོད་ཤིང་འགྲོ་ཆགས་རེད་ད། དེ་སྔ་དྲོ་བདེ་ལེགས་ཀྱི། མགོན་ཁང་ཆེ་ར་དེ་ད་འདྲ། Morning, morning, morning. Morning. ད་ལྟ་དུས་ཚོད་ལ་ང་ཚོ་མགོན་ཁང་ད་བདག་པོ་རྒྱག་མཁན་དེ་རེད། ད་གའི་དགོན་པ། ཚོ་ལོ་གཅིག་གཅིག་གཅིག་བརྗེ་པོ་རྒྱག་གོ་ར། ད་ལྟ་ད་གའི་དགོན་པ་རེད་ཅེས་ད་དེ། ཡ། ད་དེ་རིང་དགོང་དག་འགྲོ་ཡ་ར། འོང་དེ་ད་ཡང་སྦག་སྦག་དེ་ཉི་མ་ཁ་ཤས་ཀྱི་རིང་ལ་དུས་ནས་བཞག་བཞག་ར། འདི་གཅིག་བཀྲུ་ག་ལེན་པ་དེ་རིང་། གཞན་པ་ད་ལྟ་དུས་ཚོད་ལ་སྦག་སྦག་བཀྲུས་མ་བཀྲུས་ད་མི་འདུག་གནམ་གཤིས་གང་ལྟར་ཆར་པ་ར་འདི། ཡིན་ན་ད་དེ་ཉི་མ་ཁ་ཤས་ཀྱི་རིང་ལ་བཞག་བཞག་ར། འདི་གཅིག་བཀྲུ་ག་ལེན་ཡིན་དེ་རིང་ད། ལགས་སོ། ད་ད་ལྟ་འདྲེ་མེད་ནི་དེ་རིང་ཞོགས་ཀས་ཕར་ཟ་ཁང་ལ་འགྲོ། ད་ངས་ཉིན་གུང་སོགས་པ་ཕར་ལས་ཀ་བྱེད་བསྡད་པ། ནས་ལས་ཀ་བྱས། ད་ད་གིན་ཆུ་ཚོད་4་དང་ཕྱེད་ཀ་ཙམ་ཚུར་ནང་ལ་སླེབས་ཡིན་ར། ནང་ལ་སླེབས། ནས་མཉམ་དུ་ད་འདི་སྐྲ་ཅིག་གཏུབ་ཡིན་པ། སྐྲ་དེ་གཏུབ། ནས་ཚུར་ནང་ལ་སླེབས། ད་ད་འདྲ་ཡི་དུས་ཚོད་ལ་ནས་ད་ད་གིན་ཞོགས་ཀས་ལ་ན་བོ་རེད་ར། ཞོགས་ཀས་ལ་ར་འདྲེ། ལྷ་ཡ་ར། འོང་དེ་འདྲེ་རིང་ད་དེ་ན་ཕྱི་ལོགས་ལ་ཅིག་འདུག་བྱས་ནས་འགྲོ་ཡ་ཡིན་ར། ཉི་མ་ཁ་ཤས་ཀྱི་རིང་ག་ལ་ཨ་ནི་དེ་འདྲའི་སོང་ཙང་ད་ད་ལྟ་དེ་རིང་དགོང་དག་ཐོན་འགྲོ་ཡ་རེད། དེ་རིང་ཏ་རིག་1་རེད། ཨ་ནི་ཏ་རིག་2་ག་ཅིག་ཞོགས་ཀས་གནམ་གྲུ་རེད་དོ། འདི་གི་ཨ་ནི་ད་ལྟ་དགོང་དག་ཆུ་ཚོད་7་པ་དུ་བ་ལ་དེ་ནི་ནང་ལ་ཐོན་འགྲོ་ཡ་ཡིན། འདི་བཞིན་ད་ད་ལྟ་ཚུར་ནང་ལ་སླེབས། ད་ནང་ལ་ཅ་ལག་ཚོ་འདུག་སེ་བསྡུ་གསོག་རྒྱག་བསྡད་ཡོད་ར། ཨ་ནི་ཅ་ལག་ཚོ་ག་འདྲ་ག་འདྲ་བསྡུ་གསོག་རྒྱག་གི་འདུག་ཨ་ནི་རྣམ་པ་ཚོ་ལ་མཉམ་དུ་ད་ང་ཚོ་འདུག་སེ་བསྡུ་གསོག་རྒྱག་ཡ་བྱས་ར། ཨ་ནི་ངས་རྣམ་པ་ཚོ་ལ་ཆུ་ཚོད་གཅིག་ནང་སྟོན་དགོས་ར། ད་བོད་པ་ལ་ཡ་དེ་ད་ཅི་ད་གོ་འགྲོ་བི་ན་ར། ཨ་ནི་ཅིག་ཁ་ལོག་ར་ད་ཁེ་ཡ་ཁ་ལོག་ར་ད་མང་པོ་དཔེ་ད་ད་ཅིག་འདིའི་ཕན་ཐོགས་དགོས་ན་འདིའི་ཕན་ཐོགས་དགོས་ན། འདི་འདྲ་འདྲ་བོ་ཅིག་བྱས་ནས་འདུག་ཨ་ནི་ཅིག་ཅ་ལག་ལ་ཐ་མ་དེ་ལ་འདུག་ཨ་ནི་ཅ་ལག་ཡང་མང་པོ་ཆགས་འདུག་ཡ། རྒྱ་གར་དུ་སོང་ན་དཔེ་ལས་སླ་པོ་འདུག་ཕ་གི་ལ་ང་དུག་ལོག་འདི་གྱོན། འདི་དང་འདི་མཉམ་དུ་འདི་གྱོན་ཏག་ཅིག་ཨ་ནི་དགོང་དག་ཉལ་དུས་འདི་ཅིག་ཚར་འདུག་ང་ཚོ་ཡིན་ན་ཡང་ཅིག་འདི་དགོས་ཀྱི་ཡོད་ན་འདི་དགོས་ཀྱི་ཡོད་ན། ཡང་ས་ཆ་དེ་ཅིག་སླེབས་ར། ཡང་ས་ཆ་དེ་ནས་ཡང་ཅ་ལག་གསར་པ་ཉོ་དགོས་ར། ཕར་འགྲོ་དུས་འཇོ་ལ་གཉིས་ཁྱེར་ཡིན་ན་ར། ཚུར་སླེབས་དུས་ཙམ་པ་འདུག་འཇོ་ལ་གསུམ་ཆགས་ཡ་བྱེད་པ་ཡ། འོང་དེ་འདྲ་སོང་ཙང་ད་ང་ཚོས་ཅ་ལག་སྤྱིར་བཏང་གི་ད་ཅ་ལག་མང་པོ་གི་ཁྱེར་འགྲོ་གི་མེད་བསམ་འདུག་ར། ད་ཡང་དེ་འདྲ་དེ་བསྡུ་གསོག་བྱས་དུས་ཙམ་པ་ཅ་ལག་ཡང་མང་པོ་ཆགས་ཀྱི་འདུག་ར། ཨ་ནི་ཅ་ལག་མང་པོ་ག་རེ་ག་རེ་ཆགས་ཀྱི་འདུག་ར། རྣམ་པ་ཚོས་ལྟ་ལོ། ཨ་ནི་ད་དེ། ཨའོ་ད་དེ་སྟོན་དགོས་ར། ཀྲེང་ད་ཤི་ཆ་ག་ཅིག་སྐད་གྲགས་ཆེན་པོ་རེད། ད་དེ་ཁྱེར་འགྲོ་ཡ་རེད། ད་དེ་འདྲ་ད་ང་ཚོ་འགྲོ་ས་དེ་ཡིན་འདུག་པ་ལ། ད་གཅིག་གཉིས་ཅིག་ལ་དེ་ཞིག་ཁྱེར་འགྲོ་ཡིན་པ། སྤུན་ཀྱག་དེ་ཚོ་ལ་དོ། ཨ་ནི་རྔན་པ་ཁྱེར་འགྲོ་ཡ་ཡིན། ཨ་ནི་ལག་པ་སྟོང་པ་མེད་ཙམ་མེད་ཙམ་རེད། ང་རང་གཉིས་ཡང་རྔན་པ་དེ་དང་མི་རྐང་གསུམ་བཞི་པ་ཞིག་རྔན་པ་ཡོད་མ་རེད། ད་སུར་གེ་ཆ་ག་ད་ཁང་ད་ད་ང་ཡིན་ཅ་ལག་བར་བླུགས། ཡོད་དཀའ་ལས་ཐུང་ནི་ཁོ་ར་ཡོད་དཀའ་ལས་དུ་ཡ། ཡར་འགྲོ་དུས་དཀའ་ལས། མར་ཡོང་དུས་དཀའ་ལས། ཡར་མར་ཡོང་དུས་ཡང་བུ་མོ་ར། ཡང་སྒོ་ར། འདྲ་མི་འདྲ་སྒོ་ར། ང་ལ་གསུམ་18་སྒོ་ར། གོལ་འདྲེ་གོལ་ཉེ་རེད། ཕྱུ་པ་ཡིན་པ་ར། ཕྱུ་པ་ཕྱུ་པ་ཕྱུ་པ་ནི་གྱོན་རང་མི་འདུག་ར། ཡིན་ན་ཡང་འཁྲུངས་སྐར་ལ་ཡང་ཕྱུ་པ་ཅིག་ད་གྱོན་དགོས་ར། ཡང་ཐར་པོ་ད་གྱོན་དགོས་མི་ཡོད། ཕྱུ་པ། ཨེ་འདི་ད་ལྟ་ན་དེ་ཚོ་ཚང་མ་བསྡུ་གསོག་རྒྱག་ཡ་ཡིན། ད་དེ། ཡ། ཅོག་ཙོ་ལོག་ང་རང་གཉིས་ཨོཕ་ཀེམ་ར་ལ་འཁྲུག་པ་རྒྱག་ཚར་ད། ད་ཧེད་ཀེམ་ར་ལས་ར་ཡ་ཧེ་ཆ་ཆ། ང་རང་གཉིས་འཁྲུག་པ་ར། འཁྲུག་པ་ག་རེ་ག་ཅིག་རེད། སུཊ་ཀེས་ཁྱེད་ཀྱི་དང་པོ་ཡིན་ལས་རེད། ང་རའི་སུཊ་ཀེས་གཅིག་གཅིག་ཁུར་ཟན་ཅན་ལས་སེ། ང་ནི་ཧ་གོ་ཡོད། ཏིས་ཁྲང་ཚོ་ཡོད། ལམ་སང་ལམ་སང་རླུང་ཟ་ཆོག་ཆོག་ཆོག་ཡོད། འོ་དེ་འདྲ་རེད་ཡོད། ད་ཡིན་ནའི་ང་རང་གཉིས་མེ་ཇིག་ཡག་པོ་རེད། ད་གཉིས་ཀའི་རླུང་ཟ་ནི་དེ་བར་ངས་གཅིག་ལས་ར་ཁོ་ཡིན་ཕྱིར་དེ་ནང་མ་འདྲ། ཧ་གོ་བར་ད་ངས་ཁོ་ནང་འགྲོ་མེད། ཨེ་ཕྱིར་དེ། ཨ་འགྲོ་ཅི་ཅི་ར་ནང་འགྲོ་མེད་ཧ་གོ། ཁོ་ཡིན་སྐད་རྒྱག་གི་ཁོ་ནང་འགྲོ་མེད། ད་ཨ་ནི་ཡོད་འགྲོ་བར་ད་འགྲོ་འགྲོ་ཡོད་ད་སྙིང་རྗེ་སྙིང་རྗེ་བྲལ། ད་འདྲེར་མོ་རང་ཅ་ལག་བདམས་ཤིག་ར། ད་ང་དང་པོ་ཅ་ལག་དེ་ཚོ་འདི་བླུགས། ཨེ་འདི་རྗེས་ལ་ཅ་ལག་དུག་ལོག་གྱོན་ཚོ་ད་གང་ཁ་ཤས་ཅིག་ཁྱེར་འགྲོ་ཡིན་པ། ཡ་ཨེ་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་གོ། དེ་ནས་གར་གར་བླུགས་འདུག་ར། ད་གཞིས་ཆགས་ཁ་ཅིག་ད་སྐད་གྲགས་ཆེ་ཤོས་ཅིག་འདི་རེད་ད། སའུཐ་མའི་སོར་མ་ས་ལ་ར། སའུཐ་མ་ས་ལ་རེད། མའི་སོར་མ་ས་ལ་རེད། མའི་སོར་མ་ས་ལ་ལ་འདི་བྱས་ར། ཨ་ནི་ད་དེ་ཚོ་འདྲ་བོ་རེད། ད་དེ་འདྲའི་འདྲ་བོ་ཞིག་ཁྱེར་འགྲོ་ཡོད་ད། ཨ་ནི་ང་ཚོའི་ཀོ་ལེ་གལ་ག་ཅིག་ད་one and only ད། རྒྱ་གར་ནང་ལོགས་ནས་ད་སི་པན་སྐད་གྲགས་ཆེ་ཤོས་ངག་དབང་ཀོ་ལེ་གལ་ཁོ་རང་རེད་ད། ཅིག་སི་པན་ནང་ལོགས་ད་རྙིང་ཤོས་ལབ་ན་རེད། ག་རེ་ཡིན་ན་ད་ཅིག་དེ་ཚོ་ག་ལབ་དགོས་རེད། ད་སི་པན་བླུགས་ས་བླུགས་ནས་དེ་ཚོ་ཡིན་ན་དཔེ་ཧང་སང་ཡག་གི་ད་ཡག་པོ་ཡོད་རེད་ད། དེ་ཚོ་བླུགས་ཡག་གི་སྐྲག་ཤོག་དེ་ཚོ་ཡིན་ན་དཔེ་དེ་ཡག་གི་བཏང་ཡོད་རེད་ད། ཅིག་དུས་ད་དེ་ཁོ་རང་ཅིག་གཟི་བརྗིད་ཚང་མདོག་ཁ་པོ་འདྲ་ཅིག་ར། གཙང་མ་གཙང་མ་འདྲ་བྱས། དེ་ངག་དབང་ཀོ་ལེ་གལ་ག་ཅིག་རེད་སི་པན། ད་དེ་ང་ཚོ་ཀོ་ལེ་གལ་ག་ཅིག་ད་ཡོད་ན་མེད་ན་ད་ཚོང་པ་རྙིང་ཤོས་ཅིག་རེད་ད་ཁོ་རང་ད། ནི་དེ་ཆང་ཚང་ཅིག་དེ་ཡོད་རེད་ད། ད་དེ་ངག་དབང་ཀོ་ལེ་གལ་གྱི་སི་པན་དེ་ད་རྒྱ་གར་རྒྱལ་ཡོངས་དེ་ད་འཛམ་གླིང་ནང་ལ་ད་ས་ཆ་ག་པར་འགྲོ་ན་མ་རག་ད་སེམས་ཁྲལ་ཟེར་ཡོད་མ་རེད། ད་ག་པར་ག་སར་རག་གི་ཡོད་རེད་ད་དེ། ཡ་ད་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་གོ། ཨ་ནི་ད། ཨོ་ད་དེ་པེ་ཀིང་ཨོལ་མོ་སི་ཚར་འགྲོ་རེད། ད་ང་རང་གཉིས་ཡ་ཡོད་དཀའ་ལས་རྒྱབ་འཁྲུག་པ་རྒྱབ་ཡ་རྒྱབ་མ་རྒྱབ་ཕྱིན། ད་དེ་སུཊ་ཀེས་གཅིག་ནང་བཟོས་ཐུབ། ད་ང་རང་གཉིས་ཡ་སུཊ་ཀེས་ཆེན་པོ་ནང་སྙིང་རྗེ་ཉི་མ་འདིར་ཌི་ཅར་ཇི་མ་ལི་དེ་སྐབས་སུ་ལ་ཨ་ནི་སུཊ་ཀེས་ཨེ་འདི་གཉིས་ཉོས་དོ་ཡ། ཆུང་པོ་ཆུང་པོ་གཉིས་ཉོས་དོ། ང་ཆུང་པོ་ཁྱེར་དགའ་བོ་ཅི་མེད་ཡ། ཆུང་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 ཁྱེར་དགའ་བོ་མེད། མི་ཌི་ཡམ་སའི་ཛི་ཕོ་ཊོ་ཆེ་ཕྲན་ཉོས་ཤིག་ད། ད་ང་རང་གཉིས་ ད་ལིས་ཁྱེར་འགྲོ་ག་ལབ་འདུག་ར། ཁྱེར་ག་རེ་སེམས་རེད་ཡ། ར་གང་ལྟར་མོ་ཊ་ནང་ཁྱེར་འགྲོ། མོ་ཊ་དང་དེ་བཱས་དང་དེ་ཚོ་ཚང་མ་གནམ་གྲུ་ཁྱེར་འགྲོ་ཟེར། དེ་ད་ནི་རང་ལས། ད་ང་རང་གཉིས་རུམ་ད་མ་ལྟ་ལོ། རུམ་ད་ཚང་མ་ང་རང་གཉིས་གཏོར་ནས་བཞག་ཡར་ད། འགྲོ་ཡར་ད་གཏོར་ནས། འདྲེར་བེག་ག་ཁྱེར་རེད། བེག་ག་ཁྱེར་ཁྱོད། གཟུགས་པོ་སྒང་ལ་ཁྱེར་བེག་ག་ཁྱེར། ད་སྐྲག་ཁྲལ། ཀོ་ཆི་བེག་དེ་ཁྱེར་འདྲེར་གོ་ཡ། ནི་ང་ད་ང་རང་ང་རང་ལ་ཡ་ད་ལོ། ང་རང་ཀོ་ཆི་བེག་དེ་ཁྱེར། དངོས་གནས་ན་ང་མ་ཁྱེར་བསམ་སི་ད་ར་ཡ། ང་ར་དེ། དངོས་གནས་ན་ང་མ་ཁྱེར་བསམ་སི་ད་ར་ཡ། འདྲེར་ག་ལ་སོ། ད་འོ་དེ་དེ་ཁྱེར་འོ་ལ་སི། མི་དེ་དེ་ཙལ་འགྲོ་དེ་ཁྱེར་འོ་ལ་སི་ར། ཁ་ཅིག་འོ་ལ་སི། ཕྱི་ལོགས་ཤ་ཤན་ནང་ལོགས་ལ་སྟབས་ཚེ་རྒྱ་ནས་ཤ་ན་ཁ་ཅིག་འོ་ལ་སི། ང་ནི་ཡ་དྲང་པོ་ཤོར་ར། ཕྱི་ལོགས་འགྲོ་འགྲོ་ར་ཡ། འཕྲོ་བརླག་འགྲོ་འགྲོ་འགྲོ་བྱེད་ཡོད་བསམ་ནས་ཡ། ཁྱེར་ཡིན་མེད་མང་ཆེ་ཡ། ནི་ཕྱི་ལོགས་དེ་མ། སྐྲག་ཏོག་ཁུག་ཏོ་ཡ། འོ་དེ་དེ། སྐྲག་ག་གར་སྐྲག་ཡ་རེད། དེ་རྐང་ཚོ་མིའི་ཁྱེར་དེ་ད་དེ་རེད། མ་གཞི་དེང་སང་མི་ཚང་མ་ཡིན་ད་ཁྱེར་འདུག་ར། ད་འདི་ཚང་མ་ཡ་སྙིང་རྗེ་དྲིན་ཆེན་ཨ་ཚེ་དཔག་བཀའ་དྲིན་རེད། ཨ་ཚེ་དཔག་གི་བཀའ་དྲིན་ད་ང་ཚོ་ཁྱེར་ར་འོར་ད་ཚང་མ་མིའི་འདྲ་འདྲ་ཁྱེར་ར་འོར་ད་ད་དེ་ཀོ་ཆི་བེག་ད་འདི་ཀོ་ཆི་བེག་ཁྱེར་ཡ། འདི་ངའི་ཧེན་བེག་རེད། འདི་ངའི་ཅི་ཀེ་བིན་ག་ཅི་བེག་དེ་ཨེལ་བི་ག་ཅི་ཨེལ་བི་ཨོ་རི་ཇི་ནལ་ད་ལོ། འདི་སྙིང་རྗེ་ཨ་ཚེ་དཔག་གི་དེ་སྐྱོ་རེད། ཨ་ནི་ང་འདི་ཀེ་བིན་ན་ཁྱེར་འགྲོ་ཡིན། ད་ང་ཡུ་སི་བྱེད་ས་རག་མི་འདུག་ཡ། དེ་ཞི་ཅལ་ཨིན་དེ་རོ་ཁྱེར་འགྲོ་ན་ན་ཨིན་ཚ་ཏོག་གོ་ཁྱོད་ཚ་ཏོག་གོ་དོ། འོ་དེ་ད་ང་དེ་གནམ་ཐང་ལ་ཁྱེར་འགྲོ་ཡ། ཀི་ལོ་30་མ་ཁྱེར་ཡོང་། 30་ཁྱེར་ན་ཏག་ཏག་ཡོད་རེད་ད། 30་ལས་མང་ད་ཡོད་མ་རེད། ཁྱེར་ཡོད་མ་རེད། 30་མང་ད་ཡོད་མ་རེད། ཡིན་ན་ཁྱེར་ད་ཡོད་མ་རེད། གལ་སྲིད་མང་དྲགས་ཤག་ཅི་ཅི་ལ་སོང་ན་ར། དེའི་ནང་ལོགས་འདི་མ་བཏོན་ཡོད་གར་ས། བེག་བེག་མ་བཏོན། འདི་ན་བཏོན་འགྲོ་ཡ། དེ་ནམ་བར་ག་ཚོད་789་རེད་དོ། དེ་འདྲ་མི་འདྲ་མ་བྱེད་མ་ཤོར། ནམ་བར་ལ། འདི་མ་དགོངས་ན་གནམ་གྲུ་ཁྱེར་ཅ་ལག་ས་ཆ་ཆེན་པོ་འགྲོ་ཡོད། ངག་ཏུ་ཡོད། འོ་དེ་ད་ང་ཚོ་དེ་བེག་དེ་ཚང་མ་འདི་ཁྱེར་འགྲོ་ཡ་རེད་ད། ཨིན་ཚ་ཏོག་གོ་ཁྱེར་འགྲོ་ཡ་རེད། ཨ་ནི་ལས་ཀ་འདི་ཚོ་ཨོལ་མོ་སི་ཚར་སོང་། ད་ང་རང་གཉིས་ད་འདྲེར་ད་གཟུགས་པོ་བཀྲུས་ཚར་སོང་ར། ང་མ་འགྲོ་ཉིན་གཟུགས་པོ་ཆུ་ཆ་ཞིག་ཡ་ར། ཐོག་ལུན་ད་དེ་ད་རེ་རང་གསར་པ་རག་སོང་། འོ་འདི་གྱོན་ཡ་ར་སིམ་པལ་རོ། ད་ང་མང་ཚང་མ་དུག་ལོག་ཨིན་དེ་རོ་ཁྱེར་སླེབས་འདུག་ཁ་ཡིན་ན་ཚ་བ་ཚོགས་ད་ཕ་ཡི་ལ་ཡོད། འོ་འདི། འོ་འདི་ད་ང་འདི་འདི་ཁྱེར་འགྲོ་ཡ་ཡིན། ཨ་ནི། སོ་དེ་རེད་ཟེར་ངས་འདྲེར་དབྱིངས་ཅེ་ཡོད་མ་རེད། འོ་འདི་དེ། སོ་དེ་རེད་ཅེ། འདྲེར་དབྱིངས་ཅེ་ཡོད་མ་རེད་ལ་སྤག་ལ། སོ་དེ་རེད་ཅེ། ད་ལབ་ད། ཁྲ་ཆི་བུ་ཆི་གོ་མ་གྲོང་གསེབ་ཀྱི་བུ་མོ་སྙིང་རྗེ་སྙིང་རྗེ་མོ་ལ། ད་དེང་སང་མ་ཤེས་ནི་ཡོད་ང་ཨིན་མེད་གོ་ལ། ཟ་ང་ལས་ཀ་བྱེད་དེ་འོ་ར་ཨིན་ཤེས་རུ་ར་གོ་མ་ར་ཁ་མ་འུ་ཅི་བྱུག་ཡོད་ར། ཨ་ནི་ཞག་རྩི་ཡ་ཡ་ད་ང་སན་སི་ཀི་རིན་རོ་དེ་འདི་བྱུག་ར་དེ་འདི་གདོང་པ་དཀར་པོ་དཀར་པོ་འདི་བཟོས་མེད་ཡོད། ཨ་ནི་འགྲོ་ཨ་ནི་ཁ་མ་འུ་ཅི་ཅི་བྱུག་ར་ཨ་ནི་འདི་གཙང་མ་རོ་མཐོང་གོ་ད་ཡ་ཧོན་དེ་ཨིན་འདི་རོ་བཞིན་འགྲོ་ར། ཨ་ནི་ཁྲག་ཙེ་ཙེ་དོག་ལོ་ཚང་མ་ཁྲག་ཙེ་ཙེ་ཁྲག་ཙེ་ཙེ་མིན་དོག་ལོ་གཙང་མ་ད་ཁྱོང་གོ་ད་ར་ཡ། ཡིན་ནས་བས་དེ་ཨིན་འགྲོ་ཡོད་མ་ར་ད་དོག་ལོ་འདི་ར་འདི་ར་ཁྱེར་འགྲོ་དེ་ཇོ་ཧོན་དེ་ད་འདྲེར་གི་ཉིན་ཅེ་ལེ་རི་ཡ། སྤྱི་བཏང་གི་ཡ་ཁྱོ་ག་སྐྱེ་དམན་ཆང་ས་རྒྱག་ཚར་ནས་མ་ཚར་ནས་ཨིན་ཤེས་བོར་ད་ཨིན་ཤེས་གལ་ཆེན་པོ་རེད་ད། ཁྱོ་ག་སྐྱེ་དམན་ག་འདི་འཕྲོད་བོར། ཁྱེད་ཁྱོ་ག་སྐྱེ་དམན་ཁ་ཤས་མ་འཆམ་འཕྲོད་ད་ཁ་ཤས་ཡང་བུ་མོ་གཞན་པ་ནང་འགྲོ་ད་བུ་མོ་གཞན་པ་ནང་མ་འགྲོ་ཡ་ཆེད་དུ་སོ་སོ་སོ་བསམ་བློ་བཏང་བ་རེད། རེད་མ་རེད་ཌིར། རེད་ང་ཧ་གོ་མེད། ཧ་གོ་མེད་ལ་ཌིར་དེ་རིང་ཁ་གཙང་མ་གཙང་མ་ཆགས་ཡོད་རེད། སྐྲ་གཏུབ་ཡོད་རེད། ད་སྐད་ཆ་མང་མ་བཤད་འོ་རྗེས་ལ་སྟོན་གི་སྟོན་གི་ཆོག་མ་རེད། ཡ་ཡ་རྣམ་པ་ཚོ་གཟིགས་གཟིགས་གནང་རོགས་གནང་། ད་ང་ཚོ་དེ་རེ་ཌི་ཆགས་ཚར་སོང་། མོ་ཊ་ཡི་སླེབས་ཚར་སོང་། མོ་ཊ་དེ་སྒུག་ནས་ཤར་ད་ཚ་བ་ཚ་ཁྲལ་གློག་ཚང་མ་སེམས་ལ་འགྲིག་གོ་ཡོད་ཆ་ཞིག་སོང་ཅི་འདི་ཁྱིམ་དུ་ཅི་ད། བུ་ལས་དེ་ཡ་གཡོག་པོ་དང་གཅིག་པར་ད། ཨ་འདྲེར། བུ་ལས་དེ་གཡོག་པོ་དང་གཅིག་པར་ལས། བུ་དང་བུ་མོ་ལ་ད་དེ་ཁྱད་པར་ཡོད་ད། ལོག་ཁྲམ་མ་ཅན་འགྲོ་བ་ད་ཤོར། 789། གྲོད་ཁོག་ལྟོགས་སྐད། ཡ་ད་འགྲོ་ཡིན་ཏེ། གློག་སེ་གློག་ག་སེ། ད་སང་ཉིན་ལ་གློག་སེ། ངའི་རུམ་བཱའི་བཱའི། ཧོ་སེ་སེ་ངའི་རུམ་བཱའི་བཱའི། ད་དེ་ནས་མར་ཐོན་འགྲོ་ཡིན་གློག་ག་མ་སེ། ཡ་ད་འདི་འགྲོ་གི་ཡོད། མོ་ཊ་ནི་ལས་ས་ད་མོ་མོ་ད་འདི་གོ་འདི་ཤི་བཏང་དོ། མོ་མོ། མོ་མོ་ཉོབ་དེར་སྙིང་རྗེ། ཡུ་སུ་རོལ་ཏེ། ཡུ་སུ་ཨ་ཅག་ཅ་པལ་ཁ་ཤ་ཡིན། ཝའོ་ཐུགས་རྗེ་ཆེ་སྐམ་ས་ལ་དེ་ཡུ་སུ་དུ། ཨེ་འདི་ཆེན་པོ་ཆེ། ཡུ་ལོ་ག་རེ་ཤེཕ་རེད། ཅི་ཅི་ཡོད་ཅེ། ལོ། ཨིན་གོང་ས་བཅུ་ཡི་དེ་རྨོ་མོ་ལ་ཡག་པོ་རོགས་པ་བྱེད་ལོ། ཡ་ཡ། རྨོ་མོ་དང་ཨ་ནི་བུ་དང་ཁ་ཉིན་པོ་བྱེད་ལོ། ཡ། ཨ་རི་དྲན་པའི་ལས་ཤིག་གི། ཨ་འུ་ཨ་རི་དྲན་པའི་ལས། རེད་ད་ཨ་འུ་དངོས་གནས་ངོ་ར་ཨ་རི་དྲན་ད། ཨ་ཁུ། ད་ཐུག་མར་ད་དངོས་གནས་ངོ་ར། ང་ཚོ་ཨ་རི་དྲན་ད་དངོས་གནས་ངོ་ར། ཐུག་མར་ད། པད་མ་ཁོ་གཉིས་དྲན། གོ་ལ། ཨ་རི་དྲན་ལ་ན། ཨ་རི་ལ། ཨ་རི་དྲན་མ་ང་། ཡ། ཨ་རི་དྲན་མ་ལ་ས་འུ་ད། རྨོ་མོ་ཨ་ད་ཁ་བཏགས་ཡོད་ལྷག་ད། ཨ་རི་དྲན། ཡ། བག་ར་ཞེ་ནག་པོ་ལ་སི་ད་ཡོད་ས། ཨ་རི་དྲན་མ་ལ་སི་རྨོ་མོ་ང་ཨ་རི་དྲན་དྲན་མ། Thank you. Is it? Tish. རྨོ་མོ་དེ་ཁ་འདེ། ད་སུ་མོ་ཁ་འདེ། ཏིས་ལེན་པར་ཤི་ཁ་ནས། སལ་མན་ཡུ་གུ་ཏིཤ། རྨོ་མོ་ལ། རྨོ་མོ་ལ། ཁ་ལག་ཅིག་ཡག་པོ་ཟ་ལོ། ཁྱོད་རང་ཡག་པོ་ཅིག་སྨན་ཚོ་ཡག་པོ་ཟ། ཡོ་གའི་སྨན་ཡག་པོ་ཟ། སྐུ་ཚེ་སྐྱིད་པ་ཡོང་། ཨ་རི་སྒྲོལ་མའི་ཧ་གུ་དང་མི་འདི་རྨོ་མོ་ག་འདི་ཡག་པོ་དེ། ཨ་རི་སྒྲོལ་ན་རྨོ་མོ་ཡི་ངུར་ར་ཤི་ན་པེ། ཨ་ནི། ནའི་པའི་ལོ་ཡག་པོ་ཅིག་ཁ་ལག་ཅིག་ཡག་པོ་ཟ། ཞུ་དྲན་པ་འགྲོ། དེ། རྨོ་མོ་ད་བསང་ག་འདི་བཏང་འདི་ཤ་ཤི་དེ་ཉི་མ་རྟག་པར་བསང་བཏང་འདི་ཤ་ཤི་ནི་བྱས། དེ་བསང་བཏང་འདི་ཤ་ཤི། རྨོ་མོ་པའི་ལས། འདི་སྐོ་ལིར་ཁོ་རང་ལིར་ད། ད། གེད་རྫིག་པོ་འདི་ལ་བསྡད་ཤི་ཚང་མ། ཡ་ཡ་རྨོ་མོ་འགྲོ་ད་ལོ་རྨོ་མོ། དེ་རིང་སྐུ་ཚེ་སྐྱོ་ཚེ་རིང་། རྨོ་མོ་ལ་འགྲོ་ལ་འགྲོ་བྱེད་མ་ལ་འགྲོ་བྱེད་ད། ཚེ་རིང་དཀོན་མཆོག་སྐྱབས་ལ། ད་ལ་ང་ལ་ཙག་པོ་བྱེད། ཨ་ནི། ཡ་འགྲོ་ད་ལོ། ཡག་པོ་བྱེད་ད། འགྲོ་ལེ། ཡ་བའི་རྨོ་མོ། བའི། བའི་བའི། བའི། ཡ་ལྕགས་པོ་བྱེད་ལོ། ཡ་རྨོ་མོ་ངུར་ད་ཡ། མི་མང་པོ་ཡོད་དུས་ང་འགྲོ། ལོ། ཡ། ཡ་རྨོ་མོ་ཡོང་ཡ་རེད། ཡ། ཨ་ནི་མ་བྱེད་ད་བས་ཤེས་ཀྱི་ཉོས་པས། ང་རེ་རང་ངུ་ད། ཡ། རྨོ་མོ། ལོ། ང་ཚོ་ལས་ར་ནི་ལམ་སང་། ཉི་མ་12ཟེར་ཉི་མ་10་12རྗེས་སླེབས་འོང་། ལོ། ཨ་ནི་ངུ་ན་བས་དོན་དག་སྒྲུབ་མ་ད། ཤོ་ལ་ཤི་ན་ལ་ཤི་གོ། ད་གོ་འདྲེ་ཧ་འོང་མ་རེད་རྨོ་མོ་སྙིང་རྗེ་ངུ་དེ། ཡ་ད་བའི་བའི་ང་ཚོ་འདྲེ། ཨེ་ཅོག་ད་ཡོ། ཡ་བའི། ཡ་བའི། ཨོ་ཀེ་བའི་ཚེ་རིང་། ཁ་སང་དུས་ཙམ་པ་ལ་ལྕགས་པོ་བྱེད་རྒྱུ་ཀྲུང་མ་དེ་ཚོ་བཏགས་ནས་རྒྱུ་མ་ཤེས། ཡ་ཡ་སུམ་བའི། ཡར་གྱི་ཀྲུང་མ་བཏགས་མ་ཤེས། ཨོ་ཀྲུང་མ་བཏགས། ལགས་སོ་ཡ། འགྲོ། ཨ་ལེ་ལེ། ཁ་རེ་ལེ་ཨ་འཇུ་ད། ལགས་སོ། ད་འདྲེ་རང་ཡིན་ད་ཐོན་འགྲོ་དུས་ར། ད་ད་ལྟ་ཆུ་ཚོད་7་དང་སྐར་མ་15་རེད་ཤག་ར། ད་ཕལ་ཆེར་གནམ་ཐང་ལ་ཆུ་ཚོད་འདི་སླེབས་ཡོད་ཀྱི་རེད་ཕལ་ཆེར། ཆུ་ཚོད་12་कितना? 12 बजे? 12 बजे। 12, 12:30। ཆུ་ཚོད་12, 12་ཕྱེད་ཀ་ཙམ་པ་སླེབས་ཡོད། ད་བྲེལ་བ་ནི་ཡོད་མ་རེད། གནམ་གྲུའི་ཞོགས་ཀའི་ཆུ་ཚོད་3་པ་ག་ཅིག་རེད་དོ། འོང་འདི་གི་ད་ལྷོད་ལྷོད་ཅིག་ཐོན་འགྲོ་ཡིན་པ། ཡ་ཡ་ནི་རྣམ་པ་ཚོ་ཨ་ནི་ད་ཁ་ལོ་ད། དུང་དུང་ཆེ་བོ་ར། ཨ་ནི་རྣམ་པ་ཚོ་བརྙན་ཐུང་འདི་ལྟ་དུས་ཙམ་པ་ལ་ད་ཉི་མ་གཅིག་ད་རྗེས་ལུས་དུས་སུ་འགྲོ་དུས་གོ་ར་ད། ད་འདི་ནི་མུ་མཐུད་ནས་དུས་སུ་བརྙན་ཐུང་ལི་རེད། འདྲེ་ར་ངའི་ས་ཆ་ག་བ་ག་བ་ལ་འགྲོ་གི་འདུག་ག་རེ་ག་རེ་བྱེད་ཀྱི་འདུག་ད་བརྙན་ཐུང་མུ་མཐུད་ནས་ལི་ར་འདྲེ། ཀོན་ཊི་ནིའུ་སི་ལི་ར། ཀོན་ཊི་ནིའུ་སི་ལི་རེད། ཨ་ནི་རྣམ་པ་ཚོ་ཡིན་ན་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ཞུ་ཡ་ཡིན། ཡ་ཡ་ཨ་ནི་རྣམ་པ་ཚོ་དུང་དུང་ཆེ་གོ་ད་ད་ན་དེ། ཨེ་བི་ལང་ཀ་ནས་དུས་སུ་འགྲོ་དུས་ཡོད། ཨ་ཅག་སུམ་མདོ་སུ་ཅན་ཡ། ཨ་ཀ་སི་ད་ཅན། ठीक है। लांग चेन है ना? ना, इसमें टेंशन नहीं है ना। अच्छा, अच्छा, अच्छा। भगवान में थोड़ा रहेगा तो टेंशन ले ले। हाँ, अभी इसमें तो कोई टेंशन नहीं है। इसमें कोई नहीं है, आराम से शीशा लगा के बैठ जाना चुपचाप। नहीं, इसको नहीं मारेंगे फिर। वो छेड़छाड़ नहीं करना है ना। हाँ, अच्छा, अच्छा। हॉर्न वगैरह नहीं मारना है। अच्छा, अच्छा। एकदम लाइट भी नहीं बंद करना है हम लोग। लाइट बंद नहीं करना है? हाँ, ही करना है। हाँ, अच्छा, अच्छा, अच्छा। नहीं तो आ जाएगा ना सीधा आगे। हाँ, हाँ। ཡ་ད་ང་ཚོ་དེ་ནས་མར་ཐོན་འགྲོ་ཡ་ཡིན། ཨ་ནི་གླང་ཆེན་ཡོད་ན་རྣམ་པ་ཚོ་སྐྱོང་ར། དེ་ད་དེ་རི་གླང་དེ་ཁོ་རང་གི་རུག་ན། དེ་རི་གླང་། ཨ་མ་ཀེ་རི་ག་གླང་པོ་ག་འདྲ་ཨ་མ་ཀེ། དེ་སོག་སི་ཀའོ་གྱོན་དང་དེ་རི་གླང་རེད་དེ། ཁོ་རྐང་སུ་ཀའོ་གྱོན་ར་འདྲེ། འདྲེ་གི་ཚོགས་པའི་ལེགས་དེ་གི་རྐང་སུ་ཀའོ་གྱོན་ན་རི་གླང་རེད་ལེགས། གར་པེ་ན་ཡ། སོག་སི། སོག་སི་པེ་ན་ཡ་ན། འདྲེ་ཚོགས་པའི་ལེགས་གི་དེ་དེ་ནི་ཉ་ཚར་དང་དེ། རྐང་སུ་ཀའོ་གྱོན་བཞག་ས་རྐང་སུ་ཀའོ་གྱོན་ན་ཨ་ནི་རི་གླང་རེད་ལ་བ་ར་འདྲེ། རི་ག་ཅི་རི་ཕ་ཆུ་ར་ཨ་ནི་རི་གླང་ར་རི་ཕ་ཆུ་ར་ཨ་ནི། ཨོ་ད་དེ་ད་སྤྱི་བཏང་འདི་ལང་ཀ་དེ་ལ་དོ་སེམས་ཅན་འདྲ་མི་འདྲ་ཐུག་ར་དོ། དེ་རིང་ང་ཚོ་དེ་རི་གླང་ཐུག་སྟེ། ཨ་མ་དེ་རིང་སེམས་ཅན་ཅི་ལྟར་མཐོང་ཡ་རག་སྐད། एक दो मिल गया आज, है ना? आज तो मिल गया। हाँ। ཡ་ད་དེ་འདྲེ་ང་གཉིས་ཀོ་ལེ་གལ་གི་མ་སོ་རེད། ད་དེ་ལ་ཁ་ལག་ཟ་ལེ་འདྲེ་གྲོད་ཁོག་ཡོད་ལྟོགས་འདུག་ལ་ཟེར་ར་འདྲེ། སྙིང་རྗེ་ལམ་ཁ་ལ་ཟ་ཁང་ག་ཚ་སྒོ་རྒྱག་ཕྱིར་ར། ད་དེ་འདྲེ་ཁ་ལག་གར་ང་ལོ་ག་ཏན་དུ་རི། གོང་ད་ཚང་མ་ལ་སི་བས་སྒོར་མོ་100་ཡིན་ས་ད་དེ། ཏན་དུ་རི་རོ་ཊི་ད་དེ་སྒོར་མོ་100་རེད་ལ་དེ་ཤི་ད་དེ། དེ་ག་རེ་ཤི་དེ་ཁོ་ཚོ་དེ་ག་རེ་ཤི། ཅ་ན་ཅ་ན་ང་རང་དགའ་བོ་དེ་ཆོ་ལེ་ཆོ་ལེ། ཅ་ན་དང་དཱལ་དང་། འདྲེ་དེ་ང་སོ་ང་དེ། ཐལ་ཅིག་ང་ཡིན་པ་དེ་ཕ་ལེ་གཅིག་འདུག་ར་འདྲེ། ཨིན་དེ། ཐ་ལི། དེ་ཅི་ཟེར་ལམ་ཁ་ཨ་འདྲེ་འགྲོ་ཅིག་ལས་ད་དེ། ཁོ་ཡིན་ན་ཅིག་ར་འདྲེ་ལས། འདི་ལ་མི་ནུ་མི་འདུག་འདུག་བ་ཅིག་ལ་དོ། རེད། ཡ་ད་ཁ་ལག་དེ་ཟ་ར། ཨ་ནི་ད་ག་ལེ་ག་ལེ་ཐོན། मैं सोच रहा था चपाती काले हो गया। ये रोटी नॉर्थ इंडियन का। अच्छा, अच्छा। इधर साउथ इंडियन का चपाती काले, उसको बोलता है ना, नॉर्थ का वेज दिया। हाँ? ཨ་ད་མང་པོ་ཅིག་ལ་སི་ལེ། चपाती खत्म हो गया। ཡ་དེ་ནི་སབ་ཇི་དེ་ནི་གོ་ཡོད་དེ་ནི་ལྟ། དེ་ནི་གོ་ཡོད་དེ་ནི་འདི་གོ། མཚམས་མཚམས་རྒྱ་འདྲེ་བྱས་མཚམས་མཚམས་འདིར་ར། ཡ་ཡ་ཨོ་ཁེ། ཨོ་ད་ད་ལྟ་དེ་ང་ཚོ་ཚར་སོང་། ད་དེ་ལ་ཡ་ཡ། ཅེག་ཨིན་བྱེད་ས་ཡིན། ད་དེ་ང་ཡིན་འགྲོ་དེ་འདུག་དེ་ང་ཡིན་ད་ཁ་ཆེ་དེ་རེད། དེ་ལ་ངའི་སེམས་རིག་ཅེག་བྱ་དེ་རེད་བསམ་ཤེས། ཅ་ལག་བཏང་ཚར་ཡིན་ར། ད་ད་ལྟ་དེ། ཅ་ལག་བཏང་ཨ་ནི་འཛིན་བྱང་ཚང་མ་ཅིག་རག་སོང་། ད་ལྟ་ན་དེ་གཙང་བཤེར་བྱེད་ས་ལ་འགྲོ་དུས་ཡོད་དོ། སེ་ཀུ་རི་ཊི་ཅེག་ཡོད། འོ་འདི་བྱེད་དགོས་ཡོད། འདི་བྱས་ཚར་ན་ཨ་ནི་ཕ་གི་ལྷོད་ལྷོད་བསྡད་ཆུ་ཚོད་3་པ་བར་བསྡད་དེ་ད་ནི་ཆུ་ཚོད་ག་ཚོད་རེད། ད་ནི་ཆུ་ཚོད་12་དང་ཕྱེད་ཀ་ཙམ་འགྲོ་འགྲོ་འདུག་ཨ་ནི་ཆུ་ཚོད་3་པ་བར་བསྡད་དེ་འདུག་ད་ང་གཉིད་བྲོ་ཤི་ས། ཟེར་ཏེ་ཕི་རེཤ་ཕི་རེཤ་འགྲོ་ཞིག་འདུག་ད་ར་ཡ། ཧའོ་ཡ་ང་ད་མྱང་ཤི། ང་ད་གཉིད་བྲོ་འདྲ་མི་འདྲ་ཞིག་འདུག་གས་ཤི་ད་ལས་ད། ག་དེ་ཁྱིན་འགྲོ་ཤི། 3་དང་སྐར་མ་10་ལ་གནམ་གྲུ་ནང་འཛུལ་ཡ་རེད་ཤག 3་དང་སྐར་མ་55་ལ་གནམ་གྲུ་ཝུག་བྱས། ཡོད་ལགས། ཡ་ཡ་ད་ང་འགྲོ་དེ། ཏིང་ནིང་ཆུ་ར། ཏིང་ནིང་ཆུ་ནི། ད་ད་རིང་ད་གནམ་ཐང་ཡ་ནང་ལོགས་ཚང་མ་སྟོང་པ་འགྲོ་རེད་ཤག་ད་ད་རིང་ད། ནམ་རྒྱུན་ད་ཡོད་འཚང་ཁ་ཚོགས་ད། མི་མང་མང་པོ་རེད་ཤག་ད་དེ་གེ་ལ་ད་ནི། ཡ། ད་འདྲ་འདྲ་ཞིག་ཚང་མ་སྟོང་པ་རང་བཞིན་རེད། ཨ་རིག་དེ་ཞིམ་པོ་དེ། དེ་རིང་འདྲེ་ནི་ཕར་སི་ཊི་ཊའིམ་འགྲོ་དེ་གནམ་གྲུ་དེ་ཁ་ཟ་རེད། དེ་མོ་ཟེར་ཡ། ང་ཚོ་ཨ་དེ་ཟ་འོ་དེ་ང་ཀོ་ཧྥི་གཏོང་འོ་ན་བསམ་ན་གཏོང་གཏོང་ཡ་ཉོབ་སོང་། འདི་ཉ་འོ་བསམ་འདི་ཟ་ར་ཉ་དེ་འོ་བསམ་སོང་། འདི་དང་ཞིམ་པོ་དང་། དེར་སུག་མང་པོ་དགོས་རེད། སུག་མང་པོ་འགྲོ་བླུགས་དེ། མ་རེད། འདི་ན་སུག་བླུགས་བླུགས་ཟེར་དེ་ངས་ཏག་ཏག་བླུགས་ཟེར་ཆུ་དོ། ཐུག་པ་ཁོ་རང་མོ་རང་ཕར་འཐེན་འགྲོ་འདུག་ག་ཆུ་དོ། ཧེ་ལོ་ཚང་མ་ལ་ལ་ང་བདེ་ལེགས། གུཌ་མོར་ནིང་ཚང་མ། ད་ང་དང་ཌི་ཡར་ང་རང་གཉིས་ག་ལ་འབྱོར་སོང་། གནམ་ཐང་ལ་འབྱོར་སོང་། གནམ་ཐང་དེར་འབྱོར་སོང་ཟེར་ཡ། བདེ་བོ་ཐང་པོ་ཞིག་འབྱོར་སོང་ད་ལྟ་རང་ཡ། ད་ང་གཉིས་ད་ལྟ་ཅ་ལག་ལེན་ག་འགྲོ་ཡ་རེད། བེག་ལེན་ག་འགྲོ་ཡ་སུ་ད་སུ་ཡ། འོ་འདི་ནི་ཨེ་ཚར་ད་འདི་ནི་མ་འགྲོ་ཡ། རེད་ད་ཡོད་ཤི་གཉིས་གཅིག་ཤོར་ད་མ་ཤོར་ཤོར་མི་ཤོར་ཟེར་ད་ཡིན་ན་ཡག་པོ་དཔེ་ཤོར་སོང་། སྒལ་པ་དང་སྐེད་པ་དང་ཚང་མ་ན་དེ་ཤི་ཡ་ད་རེད་ད་ཁོ་ཉོ་བ་ལ། ཁ་ལས་ཡོད་ག་ས། ཐང་ཡོད་ཤེས་དེ་གི་རོ་ཤི་ད། ང་ད་འགྲོ་དེ་ཤི་དེ། ད་ཁོང་ཚང་མ། ད་ག་ས་ལ་ད། མ་ད་ཡག་པོ་འདུག་ད། ལེན་ཌིང་ཡོད་ཤི་ན་འདུག་ལེན་ཌིང་ད་བྲེག་ཨ་མ་ཀེ་ཡོ། རེད་ཤག་ཨ་ནི་འོ་ནི་འདི་རུ་ཞིག་རེད་ཤག་ད་ད་འདྲེ་ར་ང་ར་གཉིས། ཡང་ལེན་ཌིང་ན་ན་གནམ་གྲུ་མ་ཕབ། ཡ་ཡ་རྣམ་པ་ཚོ་འདི་ནས་ཆོག་ར། ད་ང་ཚོ་བ་ཅིག་གནམ་གྲུ་ག་ཅིག་འགྲོ་ངེས་ཚང་མ་མཉམ་དུ་ཚང་མ་འགྲོ་དེ་ཤག་ཚང་མ་ལས། དེ་ལས་ཕྱིན་ནི། ད་ད་ད་དེ། ང་ཚོ་རུམ་སླེབས་ཚར་ད་ར། རུམ་སླེབས་པ་ད་ང་ཡ་བི་ཌིའོ་རྒྱག་རང་མ་སོང་ར། རྣམ་པ་ཚོ་ལ་གོང་གི་ནས་ཡ་ཞུ་ལ་ཡ་ར། ད་རུམ་སླེབས་ཚར། རུམ་ནང་ལྷོད་ལྷོད་ཕྱིན་བསྡད་དེ་ཡོད། འདིར་གྱི་ཁྲུས་རྒྱབ་ཕྱིན་བསྡད་ཤག་ད་འདི་ར་གཉིས་ཚར་ཚར་ད་ང་ར་གཉིས་བྲེག་ཕ་སི་ཟ་འགྲོ་ཡ་ཡིན། ཨ་ནི་ད་མཇུག་ལ་སྟོན་གྱི་སྟོན་གྱི་ཆུ་གོ་མཇུག་ལ་ཨ་ནི་རུམ་ག་བ་ལ་བསྡད་ཡོད་མེད་ལ་ཡིན་ཚང་མ་ཨ་ནི་མཇུག་ནེག་སི་ཉིན་གུང་དེ་ལ་འོ་ར། རྣམ་པ་ཚོ་མཇུག་མ་ཉིན་གུང་ནང་མཇལ་གོ། ཡ་ཡ། བཱའི་བཱའི་ཚང་མ་ཚེ་རིང་། ད་དུང་དེ་ལ་གོང་ས་མཆོག་དགུང་ལོ་ཁྲི་ཕྲག་ཁྲི་ཕྲག་པར་བརྟན་པ་དང་བོད་ཀྱི་བདེན་མཐའ་མགྱོགས་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། མཉམ་དུ་ང་རང་ཚོ་བར་ཆད་མ་ཡོང་བ་ཤོག་ལེ། ད་ཕར་ཚུར་འགྲོ་ཡ་ལ་བར་ཆད་མ་ཡོང་བ་ཤོག་ལེ། ང་རང་སྨོན་ལམ་ཡོད་ད། ལགས་སེ། ཚང་མ་བཱའི་བཱའི། མཇུག་མ་ཉིན་གུང་མཇལ་གོ། ང་འཛམ་གླིང་འདི་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།